ཨེ་མ་ཧོ། ང་ཡི་ཕ་མ་འོད་ཀྱི་ཞལ་རས་ནས། སངས་རྒྱས་ཀུན་འདུས་གུ་རུ་རིན་པོ་ཆེ། ཐལ་མོ་རྡུངས་ཤིག་དྲག་པོ་གསོལ་བ་འདེབས། བསྟན་འགྲོའི་རྒུད་པ་ཞི་བར་བྱིན་གྱིས་རློབས། ཐུགས་དགོངས་ཁྱབ་བརྡལ་ནམ་མཁའི་རང་མདངས་ལས། ཡོན་ཏན་རྨད་བྱུང་དུས་གསུམ་འགྲོ་བའི་མགོན། གངས་ཅན་སྐྱོབ་པར་རྡོ་རྗེ་ཐ་ཚིག་ཅན། དུས་འདིར་ཡེ་ཤེས་སྤྱན་གྱིས་མི་གཟིགས་སམ། ངེད་ཅག་སྙིགས་མ་ལྔ་བདོའི་སེམས་ཅན་རྣམས། སྐྱབས་མེད་བྱེ་བྲག་རྟ་འཁྱམས་པོ་བཞིན། དམན་པའི་སེམས་ཅན་ཕྱི་མཐུན་ལས་འདས་པའི། དུས་འཁྲུག་སྡུག་བསྔལ་གདུང་བའི་ཉམ་ཐག་ཚེ། འབྲལ་མེད་བརྩེ་ཆེན་ཐུགས་རྗེས་ད་དགོངས་ཤིག། འཇིགས་བྲལ་སྐྱབས་མཛོད་གུ་རུ་ཨོ་རྒྱན་རྗེ། འབྱུང་བཞི་སྣོད་བཅུད་རྒུད་པ་མཐའ་དག་དང་། དུས་མིན་ཉེར་འཚེའི་བར་ཆད་ཀུན་ཞི་ཞིང་། ཚེ་དཔལ་ཉམས་རྟོགས་ཡར་ལྷ་ཇི་བཞིན་དུ། ཕུན་ཚོགས་ཡིད་བཞིན་འབྱུང་བའི་དངོས་གྲུབ་སྩོལ། ནམ་ཞིག་སྒྱུ་ལུས་འདི་ཕྱི་དོར་བའི་ཚེ། དཔའ་རིས་པདྨ་བོད་དུ་ལམ་སྣ་དྲོངས། ཨོཾ་ཨཱཿཧཱུྃ་མ་ཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། གནས་མཆོག་རི་བོ་ཏཱ་ལའི་ཕོ་བྲང་ནས། རྒྱལ་ཀུན་གསུང་གི་དབང་ཕྱུག་སྤྱན་རས་གཟིགས། ཉམ་ཐག་འགྲོ་རྣམས་འཁོར་བའི་སྲིད་མཚོ་ལས། སྒྲོལ་བར་དམ་དགོངས་བརྩེ་ཆེན་སྙིང་རྗེའི་གཏེར། སྒོ་གསུམ་གདུང་བའི་དབྱངས་ཀྱིས་འབོད་ལགས་ན། བརྩེ་བའི་རྗེས་དགོངས་དབྱིངས་ནས་ད་བཞེངས་ཤིག། དུས་འདིར་སྙིགས་མ་ལྔ་བདོའི་སེམས་ཅན་རྣམས། བླུན་རྨོངས་མགོ་འཐོམས་ཤེས་རྒྱུད་བདུད་ཀྱིས་བསླུས། ངན་སྤྱོད་མི་དགེ་གནོད་སེམས་རྟག་ལྡན་ཅིང་། དཀོན་མཆོག་མི་བསྙེན་ལྷ་གྲོང་རྒྱབ་ཏུ་བོར། དད་སེམས་སྙིང་རྗེའི་ན་བུན་རླུང་ཁྱེར་བཞིན། རྒྱན་ཆགས་གླང་མོ་སྣ་ཆེན་དཔུང་དུ་བརྫིས། སྒོ་ཕྱུགས་མ་འདྲིས་ཉེས་མེད་རི་དྭགས་ཀྱི། གནོད་འཚེ་འཇིགས་སྣང་ལུས་སེམས་སྡུག་ལ་སྦྱར། འདི་འདྲའི་སྐལ་དམན་མི་རྒོད་སེམས་ཅན་རྣམས། སྐྱབས་མེད་ངན་འགྲོ་འཇིགས་པའི་གཡང་ས་ལས། མགོན་ཁྱོད་ཐུགས་རྗེས་མི་གཟིགས་སུ་ཡིས་སྐྱོབ། དེ་ཕྱིར་ད་ལྟ་ཉིད་དུ་རྨོངས་མུན་སྒྲོལ། རང་རྒྱུད་དགེ་བློ་ཆོས་དང་འདྲེས་པ་དང་། དད་དམ་སྙིང་རྗེས་འགྲོ་ལ་ཕན་གྱུར་ཅིང་། རླབས་ཆེན་སྤྱོད་པས་བྱང་ཆུབ་ལམ་བགྲོད་དེ། སྟོང་ཉིད་མཐར་ཕྱིན་མགོན་པོ་ཁྱོད་ཉིད་དང་། དབྱེར་མེད་མཚོ་བུ་གཅིག་ཏུ་སངས་རྒྱས་ནས། འགྲོ་ཁམས་དོང་སྤྲུགས་ནུས་པར་བྱིན་གྱིས་རློབས། ན་མོ་དྷེ་ཝ་ཨཱརྱ་ཏཱ་རེ་ཡ། རང་སྣང་རྣམ་དག་ཡུལ་ལ་བཀོད་པའི་ཞིང་། མ་བྱུང་ངོ་མཚར་འཇའ་འཐིབས་པའི་ཀློང་། ཆུ་སྐྱེས་གེ་སར་དཔལ་ལ་བཞད་པའི་སྟེང་། རྒྱལ་བའི་ཡུམ་གྱུར་རྗེ་བཙུན་ཏཱ་རེ་མ། སྔོ་ལྗང་མཚན་དཔེ་རྒྱ་མཚོ་ལོངས་སྐུའི་ཆས། ཞབས་གཉིས་བརྐྱང་བསྐུམ་ཉིན་གཅིག་སྒེག་ཉམས་འབར། ཕྱག་གཡས་འགྲོ་ཀུན་སྐྱབས་བཞིན་ཕྱག་རྒྱ་མཛད། ཕྱག་གཡོན་ཨུཏྤལ་སོར་མོའི་རྩེ་གསུམ་བསྒྲེངས། བདུད་རྩི་ཞི་འཛུམ་སྤྱན་ཟུང་ཟུར་མིག་གཡོ། མ་ཁྱོད་ཚེ་རབས་རྟག་ཏུ་མི་འབྲལ་ཞིང་། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་དང་། འཇིགས་བརྒྱད་གཡོ་འཁྲུགས་དུས་མིན་འཆི་བ་སོགས། ཕུང་རྒོད་བཀྲེས་སྐོམ་ཕྱི་ནང་ཉེར་འཚེའི་རྐྱེན། དྲན་པའི་མོད་ལ་བདུད་རྩིའི་ཆུ་རྒྱུན་སྟེར། ཡིད་བཞིན་བསམ་འཕེལ་འདོད་འབྱུང་བུམ་བཟང་ལྟར། གསོལ་འདེབས་མོས་པའི་རེ་སྨོན་ཡོངས་གྲུབ་ཅིང་། ཚེ་དཔལ་སྙན་གྲགས་ཉམས་རྟོགས་གོང་འཕེལ་ཞིང་། ཤེས་རབ་རྩལ་འབར་ཟླ་གསང་སྒོ་བརྒྱ་འབྱེད། གཞན་དོན་ཁུར་ཆེན་བྱང་ཆུབ་སྤྱོད་པའི་ལམ། བསྟན་འགྲོའི་གསོས་སྨན་སྤྲུལ་པ་གྲངས་མེད་ཀྱིས། 16 འགྲོ་བ་འདྲེན་པའི་དཔལ་ཐོབ་ཤོག། 16 འགྲོ་བ་འདྲེན་པའི་དཔལ་ཐོབ་ཤོག། 16 འགྲོ་བ་འདྲེན་པའི་དཔལ་ཐོབ་ཤོག།